Hello everyone, welcome back to our channel. ཨ་ནི་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། ད་ད་རེས་སྙིང་བསྡུས་ཅིག་ག་རེ་བཟོ་དགོས་བསམ་སོང་ལབ་ན། ང་རང་ཚོ་གི་ད་Burlington Vermont ད་ང་ཚོ་ཨ་རིའི་ནང་གི་state ད་ཆུང་ཤོས་ཅིག་རེད་རོ། ད་རེས་ད་ང་ཚོ་གི་state ནང་ལ་Solar Eclipse ལབ་ཅིག་ད་ཅིག་འདུག་ཨ། ད་ལྟ་དབྱིན་ཇི་གི་དཔེ་མ་སྲིད་པའི་སྐད་གྲགས་ཆེན་པོ་བྱེད་ཀྱི་འདུག་རོ། ཡ་ང་ཚོ་ད་དཔེར་ན་ཆ་བཞག་ན་རྒྱ་གར་དེ་བ་ལ་ལོ་མང་པོ་སླེབས་ཀྱི་རེད་དེ། ད་ཉི་མ་བདག་འཛིན་ལབ་ཡ་འདྲ་བོ་དེ་འདྲ་སླེབས་ཀྱི་རེད་དེ། ཡིན་ནའི་ད་real དེ་ད་སླེབས་ཡོད་ས་མ་རེད། ད་ངས་འདུག་སེ་ལྟ་རོ། ད་ལྟ་Solar Eclipse ལ་ད་ལྟ་དེ་ད་ཁོང་ཚོ་གི་Burlington Vermont ལ་1932ལ་ཅིག་སླེབས་རེད་ས། ད་སྔོན་མ་ད་འདི་ད་ཕལ་ཆེར་ལོ་90འདྲ་བོ་ཅིག་རྫོགས་འགྲོ་གི་ཡོད་ཟེར། ད་རྒྱག་མ་ཟིན་ས་ཅིག་འདྲ་འདྲ་བོ་ཅིག་དེ་གི་རྗེས་ལ་སླེབས་དུས་ཙམ་པ་མི་ཚང་མ་ག་ལ་བར་ད་ཅིག་སྐད་གྲགས་ཆེན་པོ་འདྲ་བོ་བྱས། ད་ཅིག་ཡིན་གཅིག་མིན་གཅིག་ད་རེས་ལས་ཀ་བྱེད་ས་པུ་ར་close བྱེད། ཟ་ཁང་མང་ཆེ་close བྱེད། ཉོ་ཆ་རྒྱག་ས་དེ་ཚོ་close བྱེད། ད་ག་ལ་བར་མི་traffic གི་མི་འདྲ། ནང་ལོགས་ལ་མོ་ཊ་ཡོང་ཡ་ཡོད་མ་རེད། ད་ཕྱི་ལོགས་ལ་མོ་ཊ་park བྱེད། དེ་ནས་འདི་བྱེད་ལ་ད་ང་རང་ཡིན་ནའི་scooter འཁྱེར་ཡོད་རེད་བ། རྒྱབ་ལོགས་ལ་ད་ཅོག་གདན་གྱི་scooter ཆུང་ཆུང་དེ་རེད། ཡིན་ནའི་འོ་འདི་དུས་ཚོད་དེ་ཆུ་ཚོད་3དང་སྐར་མ་ག་ཚོད་ཡིན་ན་ཅིག་ལ་ང་ཚོ་Burlington Vermont ལ་སླེབས་ཀྱི་འདུག་སྤྱིར་བཏང་སླེབས་ས་སླེབས་ཡ་དེ་ད་སྤྱིར་བཏང་ཨ་རིའི་ད་state ད་Texas ནས་བྱས་ནས་ཡར་སླེབས་ཀྱི་ཡོད་ས་རེད། North བར་དུ་རེད་བ། ཡ་ད་upstate New York Lake Champlain གི་ད་ལྟ་ཡོད་ས་དེ་ད་ཕལ་ཆེར་ཁོང་ཚོ་གི་ཡག་ཤོས་དེ་རེད་ལགས། ད་ཡག་ཤོས་ད་ཁ་ལ་ལྟ་ས་ཡག་ཤོས་དེ། དེ་བྱས་ནས་ད་རེས་Vermont ལ་ང་ཚོ་Burlington Vermont ནམ་རྒྱུན་population དཔེ་ཉུང་ཉུང་རེད། ད་མི་འབུམ་1ཡང་ཡོད་མ་རེད་ད། ད་རེས་འབུམ་5ཕྱི་ལོགས་ནས་སླེབས་ཀྱི་ཡོད་རེད། དེ་ལ་དེའི་ཆེད་དུ་ད་དེ་རིང་དེ་ལ་དེ་དཔེ་མ་སྲིད་པའི་གི་ད་ཅིག་solar གི་འདི་ལྟ་ཡ་ཆེད་དུ་ད་ག་ད་ཉི་མ་འདི་འདུག་འགྲོ་དུས་ཙམ་པ་ལ་དཔེ་དངོས་གནས་ring འདི་དཔེ་མ་སྲིད་པའི་སྙིང་རྗེ་པོ་ཡོད་རེད། ད་ཅིག་སྐར་མ་གཉིས་གསུམ་གྱི་རིང་ག་ནག་ཁུང་ཆགས་ཀྱི་རེད་ས། ད་I am like དངོས་གནས་ཁོ་རང་so excited to see that གང་ཡིན་ཟེར་ན་ད་ལྟ་བར་དུ་དངོས་གནས་real ནག་ཁུང་ཆགས་པ་མཐོང་མ་མྱོང་། ད་ཉིན་གུང་ཆུ་ཚོད་2དང་ཕྱེད་ཀ་3པ་བར་ལ་རེད་བ། ད་འོ་འདི་ཡོད་རེད་ཟེར་རོ། ཨ་ནི་འོ་འདི་ལྟ་ཡའི་ཆེད་དུ་ད་རེས་ང་སྙིང་བསྡུས་འདི་བཟོ་སྙིང་བྲོ་སོང་རོ་ཡ། ཨ་ནི་དཔེར་ན་ཆ་བཞག་ན་ད་དེ་solar གི་མིག་ཤེལ་special གོན་དགོས་རེད་ཟེར་དེ། དོ། ཨ་ནི་I will try my best རོ། ངས་ག་ཚོད་ཡག་པོ་བྱས། གང་ཡིན་ཟེར་ན་འདི་ཉོས་ཡིན་པ། འདི་ག་རེ་ཟེར་ན་ཁོང་ཚོ་གིས་ད་camera སྒང་ལ་སྒར་དགོས་རེད་ཟེར། དེ་མེད་ན་camera གི་ཁ་ལོ་lens འདི་འཕྲོ་བརླག་iPhone ཡིན་ནའི་རེད། GoPro ཡིན་ནའི་རེད། འཕྲོ་བརླག་འགྲོ་གི་རེད་ཟེར། དེ་བྱས་ནས་འདི་ཉོས་ཡིན་པ། འདི་སྒར་འདི་གོན། ད་ད་རེས་སྙིང་རྗེ་པོ་ག་ཚོད་མཐོང་གི་འདུག་ལྟ་ཡ་ཡིན་རོ་ཡ། སྤྱིར་བཏང་ནས་ད་Google ནང་ལ་video དང་picture དེ་ད་དཔེ་མ་སྲིད་སྙིང་རྗེ་པོ་དེ་འདུག་རོ་ཡ། དེ་འདྲས་རག་གི་ཡོད་མེད་ད་ཧ་མ་གོ། ཡིན་ནའི་འོ་འདི་བྱས་ནས་ད་རེས་སྙིང་བསྡུས་འདི་བཟོ་ཡ་ཡིན་ཞུ་ཡ་ཡིན། རྣམ་པ་ཚོ། ཨ་ནི་stay tuned and I hope you will like it. I'll try my best རོ། ལགས་སོ། ཨ་ནི་ད་let's go see རོ། ང་ཨ་ནི་ད་scooter འདི་མར་བཏོན་མོ་ཊ་དེ་བཞག་ཡ་ཡིན་ད། Alright, ད་ངས་scooter འདི་བཏང་འགྲོ་ཡ་ཡིན་ད། མར་downtown ལ་མོ་ཊ་སྒོ་དེ་བཞག་བཞག་ཡ་ཡིན་ད། དེ་break དེ་འོ་ད་ང་དེ་ང་ཚོ་ད་University of Vermont ཡོད་ས་དེར་སླེབས་སོང་ཨ། དེ་པུ་ར་college རེད། དེ་ནི་པུ་ར་dorm རེད་དེ། ཨ་ནི་ད་དེ་ནི་མར་downtown like སྐར་མ་5ཙམ་ལམ་ཁ་རེད། སྦག་སྦག་དེ་park བྱེད་དགོས་རེད་བ། Look at that. མི་ད་འདི་ག་སླེབས་ཚར་ཤག་ད། ནམ་རྒྱུན་ཡིན་ན་གཟའ་ཟླ་བ་ལ་ཨེ་འདྲ་ག་བ་ཡོད་རེད་ད། Back ད་པུ་ར་ཕྱི་ལོགས་ནས་སླེབས་རྒྱུ་རེད། ཁ་ལག་བཟོ་མཁན་ད་པུ་ར། ད་ད་རེས་ཡང་ཟ་ཁང་དང་bar དང་པུ་ར་busy busy ཆགས་ཡ་རེད་ཤག་དེ། མི་འབུམ་5གི་རྩིས་རྒྱག་གི་ཡོད་རེད། ད་མར་ཅིག་འགྲོ་ག་waterfront དེ་མར་ཡོད་རེད་ད། This is the downtown City Hall Park. མི་འདི་ག་སོང་པོ་སླེབས་ཤག་དེ། ད་པུ་ར་ཡ་གི་ཉི་མ་སྒུག་བསྡད་རེད་ད་ད། ད་ཁ་ཤས་ད་རྒྱང་ཤེལ་ཆེན་པོ་ཆེན་པོ་སྐོར་འཁྱེར་འདུག་ཤག་Oh my goodness. See that? འདི། ད་འདི་ཚོ་དངོས་གནས་པར་ད་video དཔེ་མ་སྲིད་ངན་པ་རྒྱག་མཁན་བྲིས་ཟེར་ད། Oh my goodness, look at that. རྒྱང་ཤེལ་གྱི་ཤེལ་ནོར་ཆེ་ལ། Oh my goodness. ཨོ་ཡ་གི་གཟིགས་ཡིག་གི་རེད་ད་ཡ་གི། ཆུང་ཆུང་ད་ད། མང་པོ་ཞེ་དྲག་ཆགས་མི་འདུག་ག་ཅན་གྱི་dark ཆགས་ཚར་འདུག་ད་དེ། ད་ལྟ་ཆུ་ཚོད་འདི་རེད་ད། 3པ་རེད། 3དང་སྐར་མ་20། 3དང་སྐར་མ་15། ད་མི་འདྲ་མང་པོ་ལྟ་མཁན་ད་ད་དེ། Okay. Oh my goodness, half less, half, half less there. There, dark. Oh my goodness, now go check the, whoa! Wow, look at that. ནག་ཁུང་ནག་རྐྱང་ཆགས། Wow, look at that. Look at that. Oh my God, look at that. ནག་ཁུང་། Everyone is ནག་ཁུང་། Oh my goodness, that's crazy. དེ། ད་ལྟ་རང་ཉིན་གུང་རེད་ད། ད་ལྟ་རང་ནག་ཁུང་། Oh my goodness, absolutely, absolutely dark. Look at that. Man, it's 3 o'clock. Look at that, 3 o'clock in the dark. ད་ད། Solar eclipse གི་གནམ་གཤིས་དངོས་གནས་ཨེ་འདྲས་ཅན་ཆགས་ཏེ། ད་ཡང་ཚུར་སླེབས། Now it's getting clear. Oh my goodness, it was completely dark for about 3 minutes, 4 minutes. Just for about like 3 to 4 minutes, about 4, 5 minutes. ནག་ཁུང་ནག་རྐྱང་ཆགས་ས་དངོས་གནས་ཁོ་རང་དགོང་དག་ཡིན་པ་ནང་བཞིན། ད་པཱས་བྱས་པ་དང་ཉི་མ་དེ་ཚུར་སླེབས་ཏེ་མི་ག་ཚོད་མང་པོ་འདུག Oh my goodness. མི་ཨེ་འདྲ་མང་པོ་ལྟད་མོ་ལྟ་ག་སླེབས་རེད། ད་འདི་རེད། ད་རེས་solar eclipse། We have seen the beginning of as you step Wow. our wish in solar. Massachusetts. Solar eclipse ལབ་ཡ་དེ་ད་ཕལ་ཆེར་ཚར་སོང་ར། ཙམ་ཞིག་ད་ཉི་མ་དེ་ད་ལྟ་ཉི་མ་ཡལ་ཡོལ་ཚ་བོ་རེད་ཤག་བི་ཌིའོ་རྒྱག་ཐུབ་མི་འདུག་པར་རྒྱག་མིག་ལྟ་ར་ལྟ་སྐོར་ཐུབ་མི་འདུག་དངོས་གནས་ཁོ་རང་། དཔེ་ཡིན་ནའི་རྣམ་པ་ཚོ་ངའི་རྒྱབ་ལོགས་གཟིགས་ཀྱི་ཡོད་ཀྱི་རེད། མི་ཚང་མ་ད་ལོག་འགྲོ་བ་རེད། ཡིན་ནའི་ས་ཆ་ད་གཡས་གཡོན་པཱརཀ་ག་བ་ཡིན་ན་མི་ཏག་ཏག་རེད་ཤག་ར། ཡིན་ནའི་དེ་ཆུ་ཁ་ད་ལྟ་དེ་ལེག་ཤམ་པ་ལེན་ཡོད་ས་དེ་ད་ཕལ་ཆེར་མང་ཤོས་འདྲ་བོ་ཅིག་བི་ཟི་ཚ་ཤོས་འདྲ་བོ་ཅིག་རེད་ཤག་ད་དེ་སྲིད་ད་དེ་ཕྱི་ལོགས་ནས་བཱས་ཁོ་ར་སླེབས་ད་དེ་ཚང་མ་རི་ཛརབ་བྱས་ནས་རི་ལི། དེ་སྲིད་ད་མི་ད་དུང་མི་རྫོགས་ཡ་མི་པར། ཊའུན་ཆུང་ཆུང་ལུང་པ་ཆུང་ཆུང་དེ་ལ་ད་རེས་སོ་ལར་གྱི་ཆེད་དུ་མི་འདི་ག་མང་པོ་སླེབས་ཀྱི་ཡོད་ལ་དངོས་གནས་བདེན་པ་རེད་རེད་ཟེར་ད་དེ། ད་འདི་ད་ལྟ་ཨའི་སི་ཀྲིམ་ལའིན། Burlington Vermont Solar Eclipse གི་སྙིང་སྡུག་འདི་ད་ཕལ་ཆེར་དེ་ལ་མཚམས་བཞག་ཡ་ཡིན་ས་རེད། མི་ཚང་མ་ད་ལོག་འགྲོ་འདུག།